ཨོ་ཁེ། ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ཨ་ནི་ད་དེ་རིང་ཡང་བསྐྱར་དུ་ངའི་དགའ་དགའ་མཉམ་དུ་ཁ་བྲལ་གྱི་དུས་ཚོད་སླེབས་སོང་། གནས་སྐབས་རིང་ཁ་བྲལ་ཡར་ད་ཡང་འགྲོ་ཡས་ཀྱི་ད་ལྟ་ད་རྒྱ་གར་ལ་འགྲོ་བྱས་ནས་ཡང་ཚོང་རྒྱག་ཡས་ཀྱི་གྲ་སྒྲིག་བྱེད་དགོས་ར། སོང་ཙང་ད་རིང་འགྲོ་ཡས་ར། ད་རིང་འགྲོ་བྱས་ནས་ཨ་ནི་སང་ཉིན་ཉིན་གུང་བར་དུ་ལྡི་ལི་སླེབས་ཚར་གྱི་རེད་ར། ད་ལྟ་ག་གི་མོ་ཊ་སྐད་བཏང་སོང་། Hello. འོ་དེ་ལབ་བསམ་སོང་། ཨ་ནི་ཕ་ཡུལ་ལ་དཔེ་སྐྱིད་པོ་བྱུང་སོང་། ལགས་སོ། ཨ་ནི་ད་ད་ལྟ་འདི་བྱས་ནས་འགྲོ་ཡས་བྱས། ཨ་ནི་ཕ་ཡུལ་ལ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཨ་ཅེ་ཀུ་ཅོ་སྒྲོལ་མ་ཐུག་རྣམ་སྲས་ཐུག་ཨ་ཚེ་སྒྲོལ་དཀར་ཅོ་ངག་དབང་ཅོ་ངག་དབང་ལགས་ལ་སླེབས་ད་ར། བསམ་འཕེལ་ཐུག་ང་ཚང་མ་བསྟན་འཛིན། བ་པོ་བསྟན་འཛིན་ཐུག་ག་བ་ག་ས་ལ་འཁྱམ་གནས་མཇལ་འཁྱམ་ཡ་ར། དངོས་གནས་ཅིག་ཁ་ལོ་ད་དུས་ཚོད་ཐུང་ཐུང་འདི་དཔེ་སྐྱིད་པོ་བྱུང་སོང་ར། ཨ་ནི་ཚང་མ་ལོ་ཡ་ཡང་བསྐྱར་ང་ཚོ་ཚང་མ་ཐུག་པའི་ངེད་ཀྱིས་སྨོན་ལམ་ཞུ་གི་ཡོད་ར། དགའ་དགའ་ཨ་ཅིག་ལབ་ཡོད་ག་ཨ་ནི་ང་དགའ་དགའ་ལ་དཔེ་འོང་དྲན་ས་རེད། ཨ་ནི། ཨ་ནི། ཨ་ནི་མགྱོགས་པོ་ཐུག་གོ་ལབ་ཡ་མ་རེད། མགྱོགས་པོ་ཐུག་གོ། ང་ཚོ་མགྱོགས་པོ་ཐུག་ཡ་རེད་ར། ད་ད་ལྟ་ང་ཚོ་མེན་རྒྱ་གར་ལ་འགྲོ་ཡ་དེ་ང་ཚོ་ད་ལྟ་ཚོང་རྒྱག་ཡ་གི་ལས་ཀ་འགོ་བཙུགས་གོ་ར། ད་GST་བཟོ་ཡ་ད་དེ་ཚོ་ཡང་ཕྱིན་རྒྱ་གར་གྱི་ཕོན་ནམ་བར་དགོས་ར། འོ་འདི་བྱས་ནས་ཡང་མ་འགྲོ་རང་འགྲོ་འདྲ་བོ་ཅིག་ཁེལ་སོང་ར། ཨ་ནི་ཕར་འགྲོ་བྱས་ནས་ཡང་ཕར་ལ་ལས་ཀ་ཙག་གི་ཙིག་གི་ཨོ་སི་ཡོད་ར། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ང་རང་ཚོ་ད་ང་རང་ཚོ་གཉིས་ཀྱི་ཡང་ཕྲེམ་ནང་ལོགས་ལ་ཡང་དེ་ཕྲེམ་ནང་ལོགས་ལ་མཐོང་ཡ་དེ་ཡང་རྒྱུན་རྒྱུན་རིང་པོ་མཐོང་མ་རེད། ད་ཡང་ཡག་པོ་བྱས་ནས་ལྟ་རོགས་བྱེད་ལབ་ཡོད་ཅག་ལེན་པོ་དང་ལེན་དང་པོ་ནས་དང་པོ་ཡག་པོ་དེ། ཨོ་ཁེ། ཡ་ཡ། ཨ་ནི་རྣམ་པ་ཚོ་ཚང་མ་མགྱོགས་པོ་ཐུག་གོ་ར། ཨ་ནི་ད་རིང་འགྲོ་སང་ཉིན་སླེབས་རེད། ཞོགས་ཀས་དེང་སང་བལ་ཡུལ་གྱི་ཊའི་མིང་འདི་ཞོགས་ཀས་འགྲོ་གི་འདུག་ཞོགས་ཀས་ཆུ་ཚོད་6་པ་ལ་འགྲོ་གི་འདུག་མགྱོགས་པོ་སླེབས་ཀྱི་འདུག་ར། ལགས་སོ། ཨ་ནི་ཕར་ཐུག་ཁ་ཐུག Check out, peace out. ཨོ་ཁེ། ད་བྷས་འདི་རེད། ད་དེ་རིང་བྷས་ཡང་ཏིས་ཡག་པོ་འགྲོ་སོང་། ད་སྒེའུ་ཁུང་ཕྱེ་འདུག་ཨེ་སི་འདུག་ཚང་མ་འདུག་དེ། ཨ་ཀེ་ཁོང་ཚོ་ལ་དེ་ག་ཕེ་སི་བུག་དང་ཡུ་ཊུབ་ཚང་མ་འདུག་གི། སོན་པོ་མན་ཇུ་ཤི་རི་ན་ཡ་ད་ཡ་ཨིན་སི་ཊ་གྷ་རམ་དང་ཊུའི་ཊར་དང་ཊིག་ཊོག་དང་ཚང་མ་འདུག་ཁོང་ཚོ། ཨོ་ཁེ། ད་ཐོན་ར་དེ་བྱས་ནས། ཨ་ག་ག་ཨ་ག་ག་ད་ཨ་མ་ལས་སོ། ཀེ་ག་ར། ཨ་མ་ཐོབ་འདི་ཤི་ད་ཨ་མ་ཞོགས་ཀས་ད་པ་སྐོར་ར་འགྲོ་གོ་ད་ཨ་ཚ་ཀེ། ཨ་ཆེ། ལོས་དེ་རེད། རྒྱ་གར་འགྲོ་མཁན་བྷས་ཡག་ག་དེ་ཕར་ཕེབས་དེར་ད་ཨེ་བྷས་གཞན་པ་དེ་སླེབས་ཟེར་ཏེ། ཨ་འདི། འདི་རྒྱ་གར་གཞུང་གོ་ཅི་ཨིན་ཌི་ཡ་ནེ་པཱལ་ལས། ཨ་ལེ། ཨིན་ཌི་ཡ་ནམ་བར་ཐོ་ཅི། ཨོ་ཁེ། ཚང་མ་ལོག་ལ་ལྡི་ལི་ལ་ཆུ་ཚོད་30་རྗེས་ནས་བདེ་པོ་ཐང་པོ་ཆེ་འབྱོར་སོང་ར། གཟུགས་པོ་བཀྲུས་ཕི་རེ་ཤ་ཨབ་ཅིག་བྱས། རྣམ་པ་ཚོ་མཉམ་སྐད་ཆ་བཤད་ཀྱི་ཡིན་ད། ཨོ་ཁེ། ད་གཟུགས་པོ་བཀྲུས་ཡིན་པ། ཨ་མ་གཟུགས་པོ་སྐྱིད་པོ་ཞེ་པོ་བཀྲུས་རེད། དང་པོ་ཁ་སང་ད་ལྟ་ཆུ་ཚོད་7་དང་ཕྱེད་ཀ་ནས་ཐོན་རེད། ད་དེ་རིང་གི་ཆུ་ཚོད་11་ལ་སླེབས་སོང་། འདི་ལ་དུ་ཆུ་ཚོད་30་བརྒལ་འགྲོ་གི་འདུག་དམིགས་བསལ་ངས་ལམ་ཁ་དེ་བ་སྟོན་བྱེད་མེད་ར། ཁ་ཅིག་ལབ་ན་ཉི་མ་རྟག་པར་སྟོན་དེ་ནས་འདྲ་བོ་འདྲ་བོ་ཆགས་འགྲོ་གི་འདུག་ནི་ངས་ས་མཚམས་ཐོག་ལ་ངས་ཨབ་ཌེ་ཊི་ཅིག་བྱེད་དགོས་བསམ་སོང་ར། ང་ལ་ཟུར་ལ་མེ་སེ་ཇི་མང་པོ་སླེབས་ཀྱི་འདུག་ར། ས་མཚམས་ནས་ད་ལྟ་ཨ་དྷར་ཀཱར་ཁས་ལེན་གྱི་རེད་པས། ཨའི་སི་ཁས་ལེན་གྱི་རེད་པས། ཨར་སི་ཁས་ལེན་གྱི་རེད་པས། དེ་འདྲས་ལབ་མཁན་མང་པོ་འདུག་ར། དེ་འདྲས་ཅི་ཡང་ཁས་ལེན་གྱི་མ་རེད་ར། ཚུར་ཤོག་ལབ་དུས་ད་ལྟ་ང་རང་གི་ཉམས་མྱོང་ཅིག་ཡོད་ར། ས་མཚམས་ནས་ད་ལྟ་བལ་ཡུལ་ས་མཚམས་ནས་མར་བབས་ཀྱི་ར། ད་ལྟ་ང་ཚོ་ས་མཚམས་དེ་ཀི་ཤ་ན་གར་ནས་སླེབས་རེད། སྔས་མ་ཡིན་ན་ཀི་ཤ་ན་གར་ལ་དཔེ་གུ་ཡངས་པོ་རེད་ད། ཅེག་བྱེད་མཁན་ཕལ་ཆེར་ཡོད་མ་རེད། ཁ་ཐུག་འགྲོ་འགྲིག་གོ་རེད། ད་ད་ལན་ད་ལྟ་རྒྱ་གར་ནང་ལོགས་ཀྱི་ད་ལྟ་བུ་མོ་པ་ཀི་སི་ཐན་བུ་མོ་སི་མ་ཁོ་རང་ཚོ་གི་ད་རྙོག་དྲ་དེ་རྐྱེན་གྱིས་དཔེ་དམ་པོ་ཆགས་ཤག་ར། ཨ་ནི་བལ་ཡུལ་ས་མཚམས་འཛུལ་བ་དང་ཁོང་ཚོ་གི་ཌའི་རེག་ཅ་ལག་སྔོག་གི་འདུག་བལ་ཡུལ་ནས་མར་ཐོན་པ་དང་ཅ་ལག་སྔོག་གི་འདུག་ར། ཨ་ནི་ཤོག་གུ་ག་རེ་ཡོད་སྟོན་ལབ་ཡོད་འདུག་ང་ཚོ་གདོང་པ་ལ་བལྟས་ནས་བོད་པ་ཡིན་པ་ཁོང་ཚོ་ག་ལ་གང་འཚམ་ཅིག་ཧ་གོ་གི་འདུག་ར། ཨ་ནི་ང་ཚོས་ཀྱི་ཡང་མིན་ན་ངེད་ཀྱི་ཁ་སང་དང་པོ་ཨ་དྷར་ཀར་བཏོན་ཡོད་པ། འདིའི་རྗེས་ལ་ཌ་རའི་ཝིང་ལའི་སེན་སི་བཏོན་ཡོད་པ། གཉིས་ཀ་ཁོང་ཚོས་ཀྱི་ཁས་ལེན་གྱི་མ་རེད་ལབ། ཡང་མིན་ན་ཁྱོད་རང་ལ་ནག་རི་ཏ་དགོས་རེད། ཡང་མིན་ན་ཁྱོད་རང་ལ་ཝོ་ཊར་ཨའི་ཌི་དགོས་རེད་ལབ། ད་འདི་ང་ཚོ་གཉིས་ཀ་མེད་དུས་སྐབས་སུ་ལ་དེ་ནི་ཟུར་ལ་སྐད་བཏང་གི་རེད། ཟུར་ལ་སྐད་བཏང་། ཨ་ནི་ཟུར་ལ་དམག་མི་ཁང་པ་གྲུ་བཞི་འདྲ་བོ་ཅིག་ཡོད། ཁང་པ་གྲུ་བཞི་དེ་རྒྱབ་དེ་ལ་དམག་མི་ཅིག་བསྡད་ཡོད། འོ་འདི་གིས་ད་ཁྱོད་རང་པེ་ཤ་མེད་ན། དང་པོ་ཁོ་རང་ཚོ་ཁོང་ཚོ་གི་ཧམ་པ་ཞིག་རེད་ད། སྒོར་མོ་2000་ཁྱེར་ཤོག་3000་ཁྱེར་ཤོག་ལབ་ཀྱི་རེད་ད། ཁྱོད་རང་གིས་མར་ག་ཚོད་དང་པོ་ཁོ་རང་ནས་སྒོར་མོ་གཞས་ནས་སྒོར་མོ་2000་3000་སྤྲད་པ་ཡིན་ན་ཁྱོད་རང་གྱོང་རེད་ད། དང་པོ་ཁོ་རང་ནས་སྒོར་མོ་200་ནས་འགོ་བཙུགས་པ་རེད་ད། ད་སྤྲད་ད་སྤྲད་རེད་ད། འདི་ནི་ཐར་ས་ཡོད་མ་རེད། ཁྱོད་རང་མ་སྤྲད་མ་སྤྲད་ནི་ཐར་ས་ཡོད་མ་རེད་རོ། ངས་དྲང་པོ་བཤད་པ་ཡིན་ན་ཁོང་ཚོ་གིས་འདི་ལས་མང་རྙོག་དྲ་ཞིག་རེད། འདི་ལ་དུ་དང་པོ་སྒོར་མོ་200་ནས་སི་ཊར་ཊི་བྱེད། 200་ནས་སི་ཊར་ཊི་བྱེད། ད་ཁོང་ཚོ་སྒོར་མོ་1000་ཁྱེར་ཤོག་ལབ་རོ། 200་རང་ང་200་མ་ཞིག་མེད། ང་དེ་བལ་ཡུལ་ནས་ལེན་པེ་ཤ་བརྗེས་མེད། ག་ལ་ཁྱོད་རང་ད་ཨེགས་ཀིའུ་སི་ཁྱོད་རང་སྤྲད་ཡ་རེད་ད། འདིའི་རྗེས་ལ་མ་ཉན་པ་ཡིན་ན་ད་སྒོར་མོ་500་སྤྲད་ཡ་རེད་ད། འདི་ལས་འདི་ག་མེད་ལབ་ཡ་རེད་ད། ཁྱོད་རང་ག་རེ་བྱིན་བྱིན་ལབ་ནས་འགྲིག་གོ་རེད་ད། དེ་ཁོང་ཚོས་འུ་ཐུག་ནས་སྒོར་མོ་500་ལེན་གྱི་རེད། ང་ཡི་སྒོར་མོ་500་ཤོར་སོང་ར། དང་པོ་200་སྤྲད་ཕྱིན། ཁོང་ཚོས་ཉན་ཁོ་ར་མ་སོང་། སྒོར་མོ་500་ཤོར་སོང་ར། ཨ་ནི་ཕལ་ཆེར་ས་མཚམས་ང་ཚོ་བལ་ཡུལ་ནས་ཆུ་ཚོད་7་དང་ཕྱེད་ཀ་ཐོན་དུས་ཀྲིཤ་ན་གར་ལ་ས་མཚམས་ཆུ་ཚོད་8་དང་ཕྱེད་ཀ་9་པ་ལ་སླེབས་ཀྱི་འདུག་ར། དེ་ལ་ད་ལྟ་ཆུ་ཚོད་11་སླེབས་སོང་ར། འོ་འདི་རེད་ད། ངས་འོ་འདི་ས་མཚམས་ག་ཅིག་ངས་ཨབ་ཌེ་ཊི་ཅིག་བྱེད་དགོས་བསམ་སོང་། ཡང་རྣམ་པ་ཚོ་མ་འོངས་པ་ཡང་འགྲོ་ངེས་འགྲོ། ང་ལ་སྐད་ཆ་དྲི་མཁན་ཟུར་ལ་མང་པོ་སླེབས་ཀྱི་འདུག་ར། གལ་སྲིད་ཁྱོད་རང་ལ་ཝོ་ཊར་ཨའི་ཌི་ཡོད་པ་ཡིན་ན་གནམ་གྲུ་ནས་སླེབས་ན་ཡག་ཤོས་རེད་ད། རྙོག་དྲ་ཅི་ཡང་ཡོད་མ་རེད་ཡ། དེ་མིན་ན་ཁྱོད་རང་ཨ་དྷར་ཀར་ཨའི་སི་ཨར་སི་ག་རེ་ཡོད་ནའི་ཆོག་གི་ཡོད་མ་རེད། ཁྱོད་རང་པེ་ཤ་འཕྲོ་ཡ་རང་རེད། ཨ་ནི་བལ་ཡུལ་ནས་ཚུར་སླེབས་པ་ད་ད་རྒྱ་གར་ནང་ལོགས་ཏོག་ཙམ་དྲག་ག་འདུག་ད། རྒྱ་གར་ཁོ་རང་ཚོ་གིས་ང་ཚོ་ད་ལྟ་ཨ་དྷར་ཀར་དང་ཌ་རའི་ཝིང་ལའི་སེན་སི་ཡོད་ར། ཁོང་ཚོ་གིས་དེ་ད་ག་རང་ཁས་ལེན་གྱི་འདུག་ར། ཨ་ནི་བེག་སྔོ་སོང་། བེག་ནང་ལ་ནི་ང་གས་དགོས་བྱུང་མ་རེད། དུག་ལོག་འདྲ་བོ་ད་དེ་འདྲས་མ་ཤེས། ཨ་ནི་ཁོང་ཚོ་གིས་ག་བྱས་ཡོད་མ་རེད། བེག་སྔོ་ལམ་སང་བཏང་ཤེས་རེད། རྒྱ་གར་ནི་རྙོག་དྲ་ཅི་ཡང་མི་འདུག་ད་ཚུར་ཤོག་སླེབས་དུས་ལབ་དགོས་རེད་ད། ཕར་ཤོག་འགྲོ་དུས་ཡང་རྒྱ་གར་གྱིས་ཏོག་ཙམ་དམ་པ་བྱེད་ཀྱི་འདུག་ར། འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ས་མཚམས་ག་ཅིག་ཨབ་ཌེ་ཊི་ཅིག་ད་ད་ལྟ་ང་ལྡི་ལི་ལ་བདེ་བོ་ཐང་པོ་བྱས་ནས་འབྱོར་སོང་ར། ཨ་ནི་ད་དེ་ལྷོད་ལྷོད་བྱས་ཏེ་ད་ལྟ་ཏོག་ཙམ་བྱས་ནས་ཁ་ལག་ཟ་ག་འགྲོ་ཡིན་པ། ད་ཁ་ལག་སུ་མཉམ་དུ་ཟ་ག་འགྲོ་ཡ་རེད། དེ་རྣམ་པ་ཚོ་གིས་མཐོང་གི་རེད། ཨ་ནི་ངེད་ཀྱི་གྲོགས་པོ་ཡོད་ན་མེད་ནས་ཏེད་དཀོན་མཆོག་ང་རང་ཚོ་གཉིས་ཁ་ལག་ཅིག་ཟ་ག་འགྲོ་ཡིན། ཁོ་ལ་ད་ལྟ་ངས་འབྲེལ་བ་བྱས་ཡིན་པ། ཨ་ནི་ཁོ་ད་ལྟ་ཉིན་གུང་ཐུག་དགོས་ལབ་སོང་། ངས་རྣམ་པ་ཚོ་ལ་སྟོན་དགོས་ར། ལགས་སོ། ཨ་ནི་ད་ལྟ་ཏོག་ཙམ་ཅིག་ངལ་གསོ་རྒྱག་ཡིན། གཟུགས་པོ་རྦད་ཁོ་ར་ཐང་ཁོ་ར་ཆད་དེ་གཟུགས་པོ་རྫོགས་པ་དང་གཅིག་པ་རེད་ཤག་ད་ང་ཊེ་རེ་ཝལ་བྱེད་ཀྱི་རོ། རྐང་པ་དེ་ཚོ་དཔེ་སྐྲང་གི་རེད་ཡ། འོ་དེ་འདྲའི་འདྲ་བོ་ཞིག་ཆགས་ཀྱི་རེད། ལགས་སོ། ཨ་ནི་ཐུག་ར། ཨོ་ཁེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ཅི་ངེད་ཀྱི་རྣམ་པ་ཚོ་ལ་སོ། ད་ང་དེ་ལན་ཆི་བྷ་རན་ཆི། ཨ་ནི་ད་ངེད་ཀྱི་ཡོད་ན་མེད་ནས་གྲོགས་པོ་དཀོན་མཆོག་མཉམ་དུ་འདུག་སླེབས་བསྡད་ཡོད་རོ། དེ་རྣམ་པ་ཚོ་ཡང་ལབ་སྲིད་ད། ཏེད་དཀོན་མཆོག་གི་བི་ཌི་ཡོ་རྒྱུན་རིང་པོ་མཐོང་མ་སོང་། ཡང་ག་པར་བརླག་ཡོད་ན་བསམ། བརླག་ཡོད་མ་རེད། ད་ད་ག་རང་བསྡད་ཡོད་རེད། ད་ལས་ཀྱང་། བཀྲ་ཤིས་བདེ་ལེགས་དཀོན་མཆོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་བོ་ཐང་པོ་ཡིན་ད་ལས་ཀྱང་། བདེ་བོ་ཐང་པོ་རེད་ད་རོ། དཀོན་མཆོག་ནས་ངེད་ཀྱི་ད་ལྟ་ལྟད་མོ་ལྟ་མཁན་དེ་ཚོ་ལ་མང་པོ་སྐད་ཆ་དྲིས་འདུག་ར། ཏེད་དཀོན་མཆོག་ག་པར་ཡོད་ག་པར་ཡོད་ལབ་འདུག་སྐད་ཅིག་ལ་ཡོད་ལབ་ཀྱང་། རེད་ལ། ང་ད་དེང་སང་ག་པར་འགྲོ་ན་ཡང་ཚང་མ་འོ་དེ་རེད། ད་ཁྱོད་བི་ཌི་ཡོ་ལས་མི་འདུག་རེད་མི་འདུག་ག་རེ་ཡུ་ཊུབ་ག་རེ་མཚམས་བཞག་རེད་འགྲོ་མི་འདུག་མཚམས་བཞག་ཡོད་མ་རེད་ཟེར། རེད་རེད། མ་རེད། ཁ་སང་ཏོག་ཙམ་བི་ཛི་རོ་ཆགས་ས། རེད་རེད། ནང་ལ་ཏོག་ཙམ་ཅིག་ཁ་ལོ་ད་ཅིག་ཕེ་མི་ལི་ད་ག་རེ་ད་བི་ཛི་ཏོག་ཙམ་ཆགས་ས། ད་ད་ག་རེ་ཡང་ལེར་ད་ལས་ཡོད་ཡ། ཟླ་བ་ཚོ་རེད། ཟླ་བ་ཚོ་འགྲོ་སོང་། ཟླ་བ་ཚོ་འགྲོ་གི་རེད། ཟླ་བ་གཉིས་འགྲོ་སོང་ར། བི་ཌི་ཡོ་ཡ་ཁ་སང་གཅིག་བླུགས་ཡོད་ད་ཡ། ཁེ་མེ་ནང་བླུགས་ད་ཚོང་བ་འགྲོ་སོང་། ད་ནི་མ་ན་ཟླ་བ་གཉིས་ན་ཡ་བི་ཌི་ཡོ་གཅིག་གཉིས་ས་ཤི་ལོ་གཏོང་མ་སོང་། རེད་རེད་རེད། ག་ལོ་རེད། བི་ཛི་ཆགས་ས། རེད་རེད། ད་ག་རེ་ཡང་ལེར་ད། རེད། ཨོ་ཁེ། ལགས་སོ། འོ་དེ་ལས་རེད། འོ་འདི་རེད། ད་སྙིང་རྗེ་དཀོན་མཆོག་ནང་མི་གི་ཏོག་ཙམ་ཅིག་གི་ད་ལས་ཀ་འདྲ་བོ་བྱས་རོ། བི་ཌི་ཡོ་བཟོས་ད་ཞོར་ཞོར་ལ་རོ། འོན་ཏེ་བཟོས་ཐུབ་མི་འདུག་རོ། Stay tuned next. ད་ང་གཉིས་འཆར་གཞི་སྒྲིག་བསྡད་ཡོད་རེད། ད་ནེག་སི་པི་ལན་ཆེན་པོ་ཅིག་ཡོད་རེད། ད་ང་གཉིས་མཉམ་དུ་ཡ། འོ་འདི། ཨོ་ད་ལྟ་དེ་ང་ཚོ་ད་ལྟ་དབང་ལྡན་ལ་འདུག་སླེབས་ཡོད་ར། དབང་ལྡན་ཀེ་ཧྥེ། ང་དེ་ལ་ཐེངས་མ་དང་པོ་སླེབས་ཀྱི་ཡོད་ར། བསྡད་ས་དེ་ཚོ་དཔེ་གུ་ཡངས་པོ་འདུག་གས། སྐྱིད་པོ་འདུག་གས། ཝོན་ཊོན་ཟེར། ཝོན་ཊོན། འདི་ག་རེ། ཝོན་ཊོན། ཝོན་ཊོན། ད་འདི་ཁ་ལག་འདི་ངས་ཐེངས་མ་དང་པོ་མཐོང་སོང་། སྙིང་རྗེ་མོ་འདུག་ཟེར་གི། ཀྱག་ཀྱག་ཚོ་འདུག་ཟེར། ཨོ་ཁེ། ཡག་པོ་འདུག་ད་དེ་ལ་རྣམ་པ་ཚོ་སླེབས་ན། འདི་ད་ལྟ་ཨའུ་ཊི་ཌོར་བསྡད་ས་འདྲ་བོ་རེད་ཤག་ར། ཨ་ནི་ད་ལྟ་ཕར་ཕྱོགས་འདི་ལ་ནང་ལོགས་ལ་བསྡད་ས་འདྲ་བོ་ཞིག་འདུག་ལགས་སོ། ད་ང་ཚོ་དེ་ཁ་ལག་ཟ། ཨ་ནི་ལྷོད་ལྷོད་བཞིན་བསྡད་རེད། ཨོ་ཁེ། ད་ང་ཚོ་པི་ཛ་སླེབས་སོང་། དེ་ཝའོ། འདི་པི་ཛ་ཞིམ་མདོག་འདུག་ག། Exotic veg pizza. Special veg pizza རེད། ད་དཀོན་མཆོག་ཁོ་རང་ཡང་ཝེཇ་རོ། པིའོར་ཝེཇ་རོ། ད་འདི་ཚང་མ་ང་ཚོ་ཝེཇ་རང་རེད། ད་ང་ཡང་ཝེཇ་ཆགས་རོགས་འདུག་ད་ཡང་། ཚང་མ་ཝེཇ་རང་རེད་ད་དེ། འདི་ཞིམ་མདོག་འདུག་ས་དང་གྲོ་དང་། ཡ་ངའི་ཀེམ་ར་མེན་ཞུ། ད་ཞིམ་མདོག་འདུག་ མོག་མོག་ཟེར་ལྟ་བུ་ས་མོ་ས་རེད། འདི་མོག་མོག་དང་ས་མོ་ས་གི་སྤུན་ཀྱག་རེད་འདུག་ད། འདི་ནང་ལོགས་དཔེ་ཡག་པོ་འདུག་ད། ཨ་མ། འདི་ཡག་པོ་འདུག་ད། བྲོ་བ་ཡག་པོ་འདུག་